ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨབ་ར་ཧམ་གྱིས་ལོད་སྐྱོབ་པ་དང་རྒྱལ་པོ་མེལ་ཀི་ཟེ་དེག་གིས་ཨབ་ར་ཧམ་ལ་བྱིན་རླབས་གནང་བའི་སྐོར་ལྟ་གི་ཡིན། སྐབས་དེ་དུས་ལུང་པ་དེའི་གཡས་གཡོན་ལ་དམག་འཁྲུག་མང་པོ་ཤོར་བ་དང་རྒྱལ་པོ་རྣམས་ཀྱིས་དམག་མི་བསྡུས་ནས་དམག་འཁྲུག་ལ་གྲ་སྒྲིག་བྱས་ནས་སེབ་དིམ་ལ་ཕྱིན་པ་རེད། རྒྱལ་པོ་བཞི་ཡིས་རྒྱལ་པོ་ལྔ་ལ་ཁ་གཏད་བཅག་པ་དང་སོ་དམ་གྱི་རྒྱལ་པོ་དང་གོ་མོ་ར་རི་རྒྱལ་པོ་དམག་ས་ནས་བྲོས་འགྲོ་བ་རེད། སྐབས་དེ་དུས་རྒྱལ་པོ་བཞི་ཡིས་སོ་དམ་དང་གོ་མོ་ར་ཡི་རྒྱུ་ནོར་དང་ཁ་ལག་ཅ་ལག་ཚང་མ་འཕྲོག་ནས་ཕྱིར་འགྲོ་བ་དང་། ལོད་ཡང་སོ་དམ་ནང་དུ་གནས་ཡོད་ཙང་ཁོང་དང་ཁོང་གི་ཅ་ལག་རྒྱུ་ནོར་ཁ་ལག་ཚང་མ་འཕྲོག་ནས་ཕྱིར་འགྲོ་བ་རེད། དེ་དག་གི་ནང་ནས་མི་གཅིག་བྲོས་འགྲོ་ནས་ཨབ་ར་ཧམ་གྱི་རྩ་ལ་ཕྱིན་པ་དང་ལོད་དེ་འཛིན་བཟུང་བྱས་པའི་སྐོར་བཤད་ནས་ཨབ་ར་ཧམ་གྱིས་སོ་སོ་ཡི་དམག་མི་380་སྐད་བཏང་པ་རེད། མཚན་མོ་དེ་ལ་དམག་མི་རྣམས་ཀྱིས་རྒྱལ་པོ་ཚང་མ་ཕམ་ཉེས་བཏང་བ་དང་ཨབ་ར་ཧམ་གྱིས་རྒྱལ་པོ་རྣམས་ཀྱིས་ཁྱེར་འགྲོ་བའི་རྒྱུ་ནོར་དང་ཅ་ལག་ཚང་མ་ཕྱིར་ཁྱེར་ཡོང་བ་དང་ལོད་དང་ཁོང་གི་ཅ་ལག་ཚང་མ་ཕྱིར་ཁྱེར་ཡོང་བ་མ་ཟད་བུད་མེད་དང་མི་གཞན་དག་རྣམས་ཀྱང་ཚུར་ཁྲིད་ཡོང་བ་རེད། ཨབ་ར་ཧམ་དམག་ས་ནས་ཚུར་ལོག་ནས་ཡེ་རུ་ཤ་ལེམ་བརྒྱུད་ནས་འགྲོ་བའི་སྐབས་སུ། ཡེ་རུ་ཤ་ལེམ་གྱི་རྒྱལ་པོ་མེལ་ཀི་ཟེ་དེག་གིས་བག་ལེབ་དང་ཆང་ཁྱེར་ནས་ཨབ་ར་ཧམ་ལ་སྤྲད་པ་དང་རྒྱལ་པོ་མེལ་ཀི་ཟེ་དེག་ནི་བླ་ན་མེད་པའི་དཀོན་མཆོག་གི་མཆོད་དཔོན་ཆེ་ཤོས་ཤིག་རེད། ཁོང་གིས་ཨབ་ར་ཧམ་ལ་གསུངས་པ། གནམ་ས་གཉིས་ཀྱི་བཀོད་པ་པོ་བླ་ན་མེད་པའི་དཀོན་མཆོག་གིས་ཁྱེད་ལ་བྱིན་རླབས་གནང་བར་ཤོག། བླ་ན་མེད་པའི་དཀོན་མཆོག་ལ་དད་པ་ཤོག། ཁོང་གིས་ཁྱེད་རང་གི་དགྲ་བོ་ཚང་མ་ཁྱེད་རང་གི་ལག་ཏུ་བཅུག་པ་རེད། ཨབ་ར་ཧམ་གྱིས་རྒྱུ་ནོར་ཐམས་ཅད་ཀྱི་བརྒྱ་ཆ་10་རྒྱལ་པོ་མེལ་ཀི་ཟེ་དེག་ལ་ཕུལ་བ་རེད།